དེ་ལས་ང་རང་གི་བསམ་ཚུལ་ཁ་ཤས་རེ་ཞུས་ན་བསམ་དྲན་སོང་། དེ་ལ་ཡང་སྤྱི་བཏང་གི་ཇོ་བོ་རྗེ་ལ་ཡང་འབྲོམ་སྟོན་པས་ཀྱིས་བཀའ་འདྲི་ཅིག་ཞུས་འདུག་བ། བཀའ་འདྲི་ག་རེ་ཞུས་པ་རེད་ཟེར་ན། བོད་ལ་ཡང་སྒོམ་སྒྲུབ་ཉམས་ལེན་བྱེད་མཁན་མང་པོ་ཡོད་རེད། ཡིན་ན་ཡང་ཡོན་ཏན་ཁྱད་པར་ཅན་སྐྱེ་མཁན་དེ་ག་ཚོད་ཡོང་གི་མི་འདུག་དེ་ག་རེ་ཡིན་ན་ཞེས་བཀའ་འདྲི་ཞུས་འདུག་བ། དེ་ལ་ཡང་ཇོ་བོ་རྗེ་གིས་ག་རེ་གསུངས་པ་རེད་ཟེར་ན། ཨ་ནི་ཐེག་པ་ཆེན་པོའི་གི་ཡོན་ཏན་ཆེན་པོ་སྐྱེས་ན་འདྲ། ཆུང་ཆུང་སྐྱེས་ན་འདྲ། ཐམས་ཅད་ལོ་བླ་མ་ལ་བརྟེན་ནས་སྐྱེ་དགོས་རེད། ཁྱེད་རང་ཚོ་བོད་ལ་ཡང་བླ་མ་ལ་ཡང་ཐ་མལ་པའི་འདུ་ཤེས་ཅིག་མ་གཏོགས་མི་འདུག་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཡོན་ཏན་ཁྱད་པར་ཅན་ག་པར་སྐྱེ་གི་རེད་ཞེས་གསུངས་འདུག་དེ་འདྲ་ཡིན་དུས་བླ་མ་གོང་མ་རྣམས་ཀྱིས་ཀྱང་བླ་མ་ལ་ཡང་མོས་གུས་མ་བྱས་པ་ཡིན་ན་བྱིན་རླབས་མི་ཡོང་བ། ཡིན་གཅིག་མིན་གཅིག་ད་བླ་མ་ལ་ཡང་ཅིག་གུས་པ་བྱེད་དགོས་པ། དད་པ་བྱེད་དགོས་པ། དེ་ཡང་བླ་མ་ལ་ཡང་སངས་རྒྱས་ཀྱི་དེ་གུས་པ་སྤྱི་བཏང་གུས་པ་བྱས་པ་ཙམ་དུ་མ་ཟད་པའི་བླ་མ་ལ་ཡང་སངས་རྒྱས་ཀྱི་འདུ་ཤེས་བསྐྱེད་པར་བྱ་གསུངས་འདུག་བ། ག་རེ་རེད་ཟེར་ན། བླ་མ་ལ་སངས་རྒྱས་ཀྱི་འདུ་ཤེས་བསྐྱེད་ན་སངས་རྒྱས་ཀྱི་བྱིན་རླབས་འཇུག་གི་རེད། བླ་མ་ལ་བྱང་ཆུབ་སེམས་དཔའི་འདུ་ཤེས་བསྐྱེད་ན་བྱང་ཆུབ་སེམས་དཔའི་བྱིན་རླབས་འཇུག་གི་རེད། བླ་མ་ལ་མི་ཕལ་པ་ཙམ་མ་གཏོགས་མ་ཡིན་པའི་འདུ་ཤེས་མ་བསྐྱེད་ན་ནི་དེ་ཁོ་ཞེ་དྲག་བྱིན་རླབས་འཇུག་ཡོང་ཡ་ཟེར་ཡོད་མ་རེད་པ། སྤྱི་བཏང་ད་བླ་མ་སངས་རྒྱས་དང་འདྲ་བའམ་ཡང་ན་བླ་མ་སངས་རྒྱས་དངོས་ཡིན་ཟེར་ཡ་དེ་ལ་ལུང་དང་རིགས་པའི་གི་སྒྲུབ་བྱེད་ད་མང་པོ་བཀོད་ཡ་ཡོད་པ་རེད་ཤག་ཡིན་ན་ཡང་ད་སྒྲུབ་བྱེད་མང་པོ་བཀོད་པ་ཡིན་ན་ཡང་ཡིད་ཆེས་མ་སྐྱེས་པ་ཡིན་ན་སྒྲུབ་བྱེད་སྟོང་ཕྲག་མང་པོ་བཀོད་པ་ཡིན་ན་ཕན་ཐོགས་ཞེ་དྲག་ཡོད་མ་རེད་པ། ད་དེ་ཡང་སྔོན་ལ་ཡང་བླ་མ་དང་སངས་རྒྱས་འདྲ་པོ་རེད་གསུང་ཡག་གི་འདྲ་རྒྱུའི་གི་སངས་རྒྱས་དེ་ག་འདྲ་ཅིག་ཡིན་པ་དེ་ང་ཚོས་བསམ་བློ་ཡག་པོ་གཏོང་དགོས་ཡ་དེ་གལ་ཆེན་པོ་འདུག་བསམ་དྲན། སྤྱིར་བཏང་ང་རང་ཚོ་མི་སོ་སོའི་གི་བསམ་བློའི་ནང་ལོགས་ལ་ཡང་མི་ཡག་ཤོས་ཟེར་དུས་ག་འདྲ་ཅིག་རེད་ཟེར་ཡ་ཅིག་དང་། ཨ་ནི་ཀུན་སྤྱོད་ལེགས་ཤོས་ཟེར་དུས་ག་འདྲ་ཅིག་རེད་ཟེར་ཡ་ཅིག་ཡང་ན་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་གང་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་གང་ཟག་ཟེར་དུས་འདི་འདྲ་ཅིག་རེད་ཟེར་ཡག་གི་ཚད་གཞི་འདྲ་པོ་ཅིག་མི་སོ་སོའི་གི་བསམ་བློའི་ནང་ལོགས་ལ་ཚད་གཞི་རེ་རེ་ཡོད་ཀྱི་རེད་བ། ཚང་མ་ལ་མཐུན་གྱི་མ་རེད་བ། མི་ཁ་ཤས་ཀྱིས་ཨ་ནི་ཁོ་དགོས་འདུན་དེ་དཔེ་རེ་བ་འདྲ་པོ་དེ་ཚད་གཞི་འདྲ་པོ་དེ་ཉུང་ཉུང་ཅིག་མ་གཏོགས་ཡོད་ཀྱི་མ་རེད་བ། ཡིན་ན་ཡང་མི་ཁ་ཤས་ཀྱིས་ཡང་ཚད་གཞི་དེ་དཔེ་རྙོག་དྲ་ཚ་པོ། ཡང་ཚད་གཞི་དཔེ་མཐོན་པོ་ཞེ་པོ་ཅིག་ཡིན་བསྡད་པ་དེ་འདྲ་ཡང་ཡོང་སྲིད་ཀྱི་རེད། ད་ལྷག་པར་དུ་སངས་རྒྱས་ལབ་ཡོང་དུས་ཙང་ང་ཚོ་ཚང་མའི་བསམ་བློའི་ནང་ལོགས་ལ་དཔེ་སངས་རྒྱས་ཟེར་དུས་ཧ་ལས་པ་ཅིག་བརྩིས་བཞིན་ཡོད་རེད་བ། ཧ་ལས་པ་ཅིག་མཐོང་གི་ཡོད་རེད་བ། དཔེར་ན་མི་ལས་འདས་པ་ལྷ་ནང་བཞིན་འདྲ་པོ་ཅིག་རེད་བསམ་དྲན་གྱི་ཡོད་རེད་བ། ད་ནང་བཞིན་ཅིག་སངས་རྒྱས་སྐོར་བཤད་ཡོང་དུས་ཙང་ནས་ལྷ་སྒྲུང་འདྲ་པོ་ཅིག་མ་གཏོགས་མི་ནང་བཞིན་ཅིག་མི་གི་ལོ་རྒྱུས་འདྲ་པོ་ཅིག་ཡིན་པ་ཅིག་དེ་འདྲ་ཅིག་གི་བསམ་བློ་རྩ་བ་ནས་གཏོང་གི་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་དང་འདྲ་པོ་ཅིག་བལྟ་དགོས་རེད་ལབ་དུས་ཕལ་ཆེར་ང་ཚོའི་གི་སྣང་ངོ་ལ་དཔེ་ལྷ་སའི་ཇོ་བོ་ཁོ་རང་ཡང་ཞིང་ནས་ཕེབས་ཡོང་མཁན་འདྲ་པོ་ཅིག་དེ་འདྲ་ཅིག་དགོས་ཀྱི་ཡོད་སྣང་ཤར་བསྡད་ཀྱི་རེད། ཡང་མིན་ན་ནི་གནམ་ནས་མར་བབས་ནས་ཅིག་གནམ་ནས་མར་བབས་ཡོང་མཁན་འདྲ་པོ་ཅིག་དེ་འདྲ་ཅིག་དགོས་ཀྱི་ཡོད་སྣང་ཤར་གྱི་རེད་པ། ད་ཡིན་ན་ཡང་ང་ཚོ་ཐུན་མོང་གི་སྣང་ཚོད་ལྟར་བྱས་པ་ཡིན་ན་སངས་རྒྱས་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་ན། ལོ་2500འི་གོང་ལ་ཡང་རྒྱ་གར་ལ་དངོས་སུ་བྱོན་མྱོང་བའི་གི་ལོ་རྒྱུས་ཀྱི་མི་སྣ་ཅིག་ཆགས་བསྡད་ཡོད་རེད་མ་གཏོགས་ལྷ་མ་རེད་པ། དེ་ལྷ་མ་རེད། ཁོང་སྐུ་འཁྲུངས་པའི་སྐབས་ལ་ཡིན་ན་ཡང་ཨ་མའི་ཁོག་པའི་ནང་ནས་འཁྲུངས་པ་རེད་བ། ད་དེ་འཁྲུངས་དུས་ཙང་ནས་མངལ་ནས་མར་འཁྲུངས་ཡོད་ན་རྩིབ་མའི་བར་ནས་འཁྲུངས་པ་རེད་ཟེར་གྱི་སྐད་ཆ་ཅིག་ཡོད་རེད་བ། ད་དེ་ག་འདྲ་ཡིན་ན་གང་ཤེས་རེད་བ། གང་ལྟར་ཨ་མའི་ཁོག་པའི་ནང་ལ་ནི་ཁོ་རང་ག་རེ་ཞུ་བ་ཅིག་ཟླ་བ་9ནི་བཞུགས་ཡོད་ཀྱི་རེད་བ། ད་ཟླ་བ་8་9ཅིག་བཞུགས་ཡོད་རེད་བ། དེ་གཅིག་པ་རེད་བ། ང་རང་ཚང་མ་གཅིག་པ་རེད་བ། ཨ་ནི་ཀ་ཁ་ག་ང་དེ་ད་ཀ་ཁ་ག་ང་རྒྱ་གར་ཀ་ཁ་ག་ང་དེ་ཚོའི་མགོ་ནས་བསླབ་དགོས་ཡོད་རེད། ཞལ་ལག་ཡང་མཆོད་དགོས་ཡོད་རེད། ཆབ་གསང་ལ་ཡང་ཕེབས་དགོས་ཡོད་རེད་བ། མཚན་ལ་ཡང་གཟིམ་དགོས་ཡོད་རེད། ཨ་ནི་སྐུ་གཟུགས་ལ་སྙུང་གཞི་ཕོག་ཡ་ཡོད་རེད། ད་ནང་བཞིན་སྐུ་བགྲེས་པོ་ཆགས་ཡ་ཡོད་རེད། རྒས་འགྲོ་ཡ་ཡོད་རེད། ད་ནང་བཞིན་དགོངས་པ་རྫོགས་ཡ་ཡོད་རེད། རེད་བ། ཞེ་ས་མ་ཞུས་ན་ཤི་འགྲོ་ཡ་ཡོད་རེད། ཨ་ནི་བདེ་སྡུག་གི་ཚོར་བ་ཡོད་རེད། བདེ་སྡུག་གི་ཚོར་བ་ཡོད་མཁན་ཅིག་ཆགས་བསྡད་ཡོད། དེ་འདྲ་ཡིན་དུས་ཕར་མཇལ་ས་ལ་ཡ་ཁོ་རང་སྐབས་དེ་དུས་སངས་རྒྱས་དེ་མི་རང་ཅིག་རེད་བ། ཡིན་ན་ཡང་ད་མི་གཞན་དག་དང་མི་འདྲ་དེ་ག་རེ་ཆགས་རེད་ཟེར་ན། ཁོང་སངས་རྒྱས་སོང་རེད་བ། བྱང་ཆུབ་ཀྱི་གོ་འཕང་ཐོབ་སོང་རེད་བ། ད་དེ་མི་གཞན་དག་དང་མི་འདྲ་དེ་ཁོང་དེ་རེད། ད་འོ་ན་སངས་རྒྱས་པ་རེད་ལབ་དུས་ཙང་ནས་ག་འདྲ་ཅིག་རེད་ཟེར་ན། གློ་བུར་དུ་ག་རེ་ཟེར་རེད། མགོ་གསུམ་སྐྱེས། ལག་པ་དྲུག་སྐྱེས་བྱས་པ་དེ་འདྲ་ཅིག་ཟེར་གྱི་ཡོད་མ་རེད་པ། སངས་རྒྱས་ཟེར་དུས་ཙང་ལམ་སང་སངས་རྒྱས་ཟེར་དུས་ཙང་ནི་མགོ་ཐོད་པ་སྐྱེས་རེད་པ། ལག་པ་ཐོད་པ་སྐྱེས་པ་དེ་འདྲ་ཅིག་སངས་རྒྱས་པ་རེད་ཟེར་གྱི་ཡོད་མ་རེད་པ། ཨ་ནི་ཁ་ཤས་དེང་སང་ཅིག་third eye ཡིན་ན་ཅིག་ཟེར་ནས་པས་དུ་བ་ཅིག་ལ་དཀྱིལ་དུ་བ་ཅིག་ལ་ཨ་ནི་དཔྲལ་བའི་གི་དཀྱིལ་ལ་ཡ་པས། མིག་གསུམ་པ་ཅིག་སྐྱེས་ཡོང་གི་རེད་ཟེར་སྐད་ཆ་བཤད་ཀྱི་འདུག་བ། Third eye ནས་ཟེར་ཅིག་མིག་གསུམ་པ་དེ་འདྲའི་སྐད་ཆ་མ་རེད་བ། སངས་རྒྱས་དུས་ཙམ་ན་མིག་དད་པ་སྐྱེས་ཡོང་གི་རེད་ཟེར་སྐད་ཆ་མ་རེད་བ། སངས་རྒྱས་པ་ཟེར་དུས་ཆོས་ཐམས་ཅད་ཀྱི་གནས་ལུགས་གང་ཡིན་པ་དེ་རྟོགས། མཐར་ཐུག་གི་བདེ་བ་ཐོབ་ཡག་གི་ལམ་ཁ་ག་རེ་ཡིན་པ་དེ་ཧ་གོ། ལམ་ཁ་དེ་ཨ་ནི་གཞན་ལ་མ་ནོར་བ་བསྟན་ནས། མི་གཞན་དག་ལ་མ་ནོར་བའི་སྒོ་ནས་ཨ་ནི་སྟོན་ཐུབ་མཁན་ཅིག་ཆགས་སོང་བ་རེད་ཟེར་གོ་རེད། ད་དོན་དག་རྡོག་རྡོག་དེ། མདོར་ན་གཙོ་བོ་ཅིག་སངས་རྒྱས་ཟེར་ཡག་དེ་ནང་སེམས་ཀྱི་ཉམས་རྟོགས་ཀྱི་ཚད་ཤིན་ཏུ་མཐོན་པོ་ཅིག་ལ་སླེབས་པ་ཡིན་དུས་ཨ་ནི་དེ་ལ་ཡང་སངས་རྒྱས་ཟེར་ཅིག་མིང་བཏགས་བཞག་མ་གཏོགས་པའི་སངས་རྒྱས་ཟེར་མི་མ་ཡིན་པ་ཆགས་ནས་ལྷ་ལ་གྱུར་སོང་བའི་སྐད་ཆ་མ་རེད་བ། དེ་འདྲ་ཡིན་དུས་སངས་རྒྱས་ཟེར་དུས་ཙང་ནི་ཁོང་གི་ནང་གི་ཡོན་ཏན་ལ་བའི་འགྱུར་བ་ཕྱིན་ནས་ཡར་རྒྱས་ཕྱིན་པ་རེད་ཟེར་གྱི་ཡོད་རེད་མ་གཏོགས་ཕྱི་མི་ཡི་རྣམ་པ་ཡིན་པ་དེ་ལ་འགྱུར་བ་ཕྱིན་ཡོད་རེད་ཟེར་གྱི་ཡོད་མ་རེད། དེ་འདྲ་ཡིན་དུས་ཕྱི་ཚུལ་རྣམ་པའི་ཐོག་ནས་བལྟས་པ་ཡིན་ན། ང་ཚོས་ཁོང་སངས་རྒྱས་ཡིན་མིན་དབྱེ་བ་ཕྱེ་ཡག་དེ་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད་བསམ་དྲན། དཔེ་ཆ་བཞག་པ་ཡིན་ན། གལ་སྲིད་མ་འོངས་པ་ལ་ཡང་ཚན་རིག་པ་དེ་ཚོའི་གི་ཨ་ནི་དུས་ཚོད་ཀྱི་འཕྲུལ་འཁོར་འདྲ་པོ་ཅིག་བཟོ་ཐུབ་པ་ཡིན་ན་རེད་བ། དུས་ཚོད་ཀྱི་འཕྲུལ་འཁོར་འདྲ་པོ་ཅིག་བཟོ་ཐུབ་པ་ཡིན་ན་འདས་པའི་དུས་ལ་ཡར་ལོག་ཡག་ཡོད་པ་ཅིག་རེད་བ། འདས་པའི་དུས་ལ་ཡར་ལོག་ཡག་ཡོད་པ་ཅིག་བཟོ་ཐུབ་ཀྱི་ཡོད་པ་ཡིན་ན། ཨ་ནི་ང་ཚོ་སངས་རྒྱས་བྱོན་པའི་དུས་སྐབས་ལ་ཡར་ལོག་ནས་རེད་བ། སངས་རྒྱས་བྱོན་ཡག་གི་དུས་ཚོད་དེ་ལ་ང་ཚོ་ཡར་ལོག་ནས་རེད་བ། ད་ང་ཚོ་ཅིག་ཡར་ལོག་ནས་ཨ་ནི་ང་ཚོ་མི་ཁ་ཤས་ཅིག་ཡར་ལོག་ནས་ཨ་ནི་དེ་མི་སུ་ཅིག་གིས་ངོ་སྤྲོད་མ་བྱས་པ་རེད་བ། སངས་རྒྱས་སུ་རེད་ཅེས་ངོ་སྤྲོད་མ་བྱས་པ་བྱས། རང་སྟོབས་ལ་བརྟེན་ནས་སོ་སོ་རང་གིས་བཙལ་ནས་རྙེད་དགོས་ཀྱི་ཡོད་པ་བྱས། རང་སྟོབས་ལ་བརྟེན་ནས་རྙེད་དགོས་ཀྱི་ཡོད་པ་བྱས། ད་དེ་ཡང་རང་སྟོབས་ལ་བརྟེན་ནས་བྱང་ཆུབ་ཤིང་དྲུང་ལ་སངས་རྒྱས་མ་ཐག་པའི་སངས་རྒྱས་དེ་འཚོལ་ག་རྒྱུགས་ལབ་པ་ཡིན་ན། ད་ང་ཚོས་རྙེད་ཀྱི་རེད་དམ་མ་རེད་འགྲོ་བ། དེ་འདྲ་བའི་སངས་རྒྱས་དེ་རྙེད་ཀྱི་རེད་དམ་མ་རེད། ངས་བསམ་ན་རྙེད་མདོག་ཁ་པོ་མ་རེད་བསམ་དྲན། རྙེད་མདོག་ཁ་པོ་མ་རེད་བསམ་དྲན། རྙེད་པ་ཡིན་ན་ཡང་། དེ་སངས་རྒྱས་ཡིན་པ་ཕལ་ཆེར་ང་ཚོས་ངོས་ཟིན་ཐུབ་ཀྱི་མ་རེད་བསམ་དྲན། རྒྱུ་མཚན་ག་རེ་རེད་ཟེར་ན། གཅིག་ནས་ང་ཚོ་སུ་གཅིག་གིས་སངས་རྒྱས་དངོས་ཞལ་མཇལ་མྱོང་ཡོད་མ་རེད། སངས་རྒྱས་ངོ་མ་དེ་ང་ཚོས་ཞལ་མཇལ་མྱོང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་ངོ་མ་མཇལ་བ་ཡིན་ན་ད་འདི་སངས་རྒྱས་ངོ་མ་ཡིན་པ་ར་འཕྲོད་ཐུབ་ཀྱི་མ་རེད། རྒྱུ་མཚན་གཅིག་དེ་རེད། ད་དེ་ལས་ཀྱང་གལ་ཆེ་ཅིག་ག་རེ་ཡོད་རེད་ཟེར་ན། ང་ཚོ་ཚང་མའི་བསམ་བློའི་ནང་ལོགས་ལ་ཡ། སངས་རྒྱས་ཟེར་མཁན་དེ་མི་དཀྱུས་མ་ནང་བཞིན་ཅིག་ཡོད་ཀྱི་རེད་བསམ་དྲན་གྱི་ཡོད་མ་རེད། དཔེ་དེ་ག་རེ་ཞུ་རེད། ད་ཅིག་དཔེ་གཞན་དང་མ་འདྲ་བ་ཅིག་ཡོད་ཀྱི་རེད་བསམ་བསམ་རེད་པ་ཅིག་གི་བསམ་བློ་ཅིག་འཁོར་གྱི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་བྱང་ཆུབ་ཤིང་དྲུང་འོག་ལ་ཡ་མི་དཀྱུས་མ་ནང་བཞིན་ཅིག་གི་སངས་རྒྱས་ཅིག་མཇལ་བ་ཡིན་ན་ང་ཚོ་ཡིད་ཆེས་ཀྱི་རེད་པས། ངས་ཡིད་ཆེས་ཀྱི་མ་རེད་པ། དེ་འདྲ་སངས་རྒྱས་མ་རེད། སངས་རྒྱས་ཟེར་དུས་ད་འོད་འཕྲོ་བསྡད་མཁན་འདྲ་པོ་ཅིག་ག་རེ་ཞུ་རེད། ད་ཅིག་ཆེན་པོ་ཅིག་ཡོད་ཀྱི་རེད་བསམ་ཕར་ལྟ་ཚུར་ལྟ་བྱེད་ཀྱི་རེད་པ། མ་གཏོགས་མིག་གི་མདུན་ལ་ཡོད་པའི་སངས་རྒྱས་ངོ་མ་དེ་ལ་དེ་དོ་སྣང་བྱེད་རོགས་བྱེད་ཀྱི་མ་རེད་པ། གང་ཡིན་ཟེར་ན་ང་ཚོའི་བསམ་བློའི་ནང་ལོགས་སངས་རྒྱས་ཟེར་དུས། ཅིག་ང་ཚོའི་བསམ་བློའི་ནང་གི་སངས་རྒྱས་དེ་དང་སངས་རྒྱས་ངོ་མ་དེ་གཉིས་བར་ལ་ཧེ་བག་ཆེན་པོ་ཤོར་བསྡད་ཡོད་པ་ཡིན་དུས་ཙང་ང་ཚོ་ལམ་སང་ཡིད་ཆེས་ཀྱི་མ་རེད། དེ་ཙམ་དུ་མ་ཟད་སྐབས་དེ་དུས་རྒྱ་གར་ལ་ཡང་ཤིང་གི་དྲུང་ལ་སྒོམ་བརྒྱབ་བསྡད་མཁན་གྱི་དགེ་སྦྱོང་ཁྱད་པར་དུ་འཕགས་པ་མང་པོ་ཡོད་རེད་པ། ཤིང་གི་དྲུང་ལ་བསྡད་བསྡད་མཁན་དེ་འདྲའི་དགེ་སྦྱོང་ཁྱད་པར་ཅན་མང་པོ་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་འདྲ་པོ་འདྲ་པོ་དེ་འདྲས་ཕར་ལྟ་ས་ལ་སངས་རྒྱས་འདྲ་པོ་འདྲ་པོ་དེ་འདྲས་ལུང་པ་གང་དུ་ཡོད་རེད་པ་སྐབས་དེ་དུས། དེ་འདྲ་ཡིན་དུས་སངས་རྒྱས་ངོ་མ་ག་རེ་ཡིན་སུས་ཧ་གོ་རེད། ཧ་གོ་མ་རེད་པ་དེ། དེ་འདྲ་ཡིན་དུས་དཀའ་ལས་ཁག་པོ་རེད་བསམ་དྲན་གོ། དེ་འདྲ་ཡིན་དུས་ཙང་ནས། སྔོན་ལ་ཡང་ང་ཚོའི་གི་སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་དེ་མི་ཡི་གཟུགས་སུ་སྟོན་པའི་གང་ཟག་ཅིག་ཡིན་པ་དེ་ཧ་གོ་བ་བྱེད་རོགས། དེ་བྱས་པ་ཡིན་ན་བླ་མ་སངས་རྒྱས་རེད་ཟེར་ཡག་གི་གོ་བ་རྙེད་ཡག་དེ་ལས་སླ་རུ་འགྲོ་གི་རེད་བསམ་དྲན་འདུག་གཅིག་དེ་རེད། སྤྱིར་བཏང་ད་དགེ་བའི་བཤེས་གཉེན་ཡིན་ནའང་འདྲ། བླ་མ་ཟེར་ཡག་དེ་ཕྱིའི་རྣམ་པ་ཐ་མལ་པའི་དགེ་བའི་བཤེས་གཉེན་དང་བླ་མ་ཟེར་ཡག་དེ་ག་འདྲའི་ཅིག་ལ་གོ་བ་ལེན་དགོས་རེད་ཟེར་ན། ཕྱིའི་རྣམ་པ་ཐ་མལ་པའི་སྣང་བ་ལ་སྣང་བསྡད་མཁན་མི་དེ་ལ་གོ་གི་ཡོད་མ་རེད་པ། ཕྱིའི་རྣམ་པ་བླ་མ་ཟེར་ཡག་གི་ཕྱིའི་རྣམ་པ་གི་མི་དེ་ལ་གོ་གི་ཡོད་མ་རེད་པ། གཙོ་བོ་རང་ལ་ཡང་ཆོས་རྣམ་དག་གསུངས་པ་སོགས་ཀྱི་བློ་སྣ་གོང་དུ་ཁྲིད་པར་བྱེད་མཁན་དེ་འདྲ་ཅིག་ལ་གོ་དགོས་ཡོད་རེད་པ། ད་ག་ནང་བཞིན་སངས་རྒྱས་ཟེར་ཡག་དེ་ཕྱིའི་རྣམ་པ་དེ་ལ་མི་འཇོག་པར་ནང་གི་ཡོན་ཏན་གྱི་ཆ་ནས་འཇོག་དགོས་ཡོད་རེད་པ། ལྷག་པར་དུ་སངས་རྒྱས་དཀོན་མཆོག་གི་དགོས་དོན་གཙོ་བོ་གཅིག་ག་རེ་ཡོད་རེད་ཟེར་ན། གདུལ་བྱ་ལ་ལམ་མ་ནོར་བ་སྟོན་པ། དེའི་ཆ་ནས་ད་སངས་རྒྱས་དཀོན་མཆོག་ཟེར་ཁོ་རང་གི་དགོས་པའམ་ཁོ་རང་གི་བྱ་བ་འདྲ་པོ་གཙོ་བོ་དེ་དེ་ཆགས་བསྡད་ཡོད་རེད་པ། དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོས་སངས་རྒྱས་ཤཱཀྱ་ཐུབ་པ་ལ་བདག་ཅག་གི་སྟོན་པ་ཞུ་བ་རེད་པ། ག་རེ་ཟེར་ན་ང་ཚོ་ལ་ལམ་སྟོན་མཁན། ལམ་ཐོག་མར་སྟོན་མཁན་དེ་ཁོང་ཡིན་ཙང་། བདག་ཅག་གི་སྟོན་པ་ཞུ་དགོས་རེད་པ། འོ་ད་ད་ག་ནང་བཞིན་བླ་མ་ཡང་དག་པ་ཅིག་ཡིན་པ་ཡིན་ན། དེས་ཀྱང་ཨ་ནི་སངས་རྒྱས་ནང་བཞིན་ལམ་མ་ནོར་བ་ང་ཚོ་ལ་ཡང་སྟོན་ཐུབ་ཀྱི་ཡོད་པ་ཡིན་དུས་ཙང་ནས། ང་ཚོ་སྒེར་ལ་མཚོན་པ་ཡིན་ན་བླ་མ་དེ་གིས་སྟོན་པ་སངས་རྒྱས་ཀྱི་མཛད་པ་མཛད་ཀྱི་ཡོད་རེད། སྟོན་པ་སངས་རྒྱས་ནང་བཞིན་གྱི་ད་གང་ལྟར་སྟོན་པའི་གི་བྱ་བ་བྱེད་ཀྱི་ཡོད་རེད། ལྷག་པར་དུ་བླ་མ་བརྒྱུད་པ་དང་ལྡན་པ་ཅིག་ཡིན་པ་ཡིན་ན། ཨ་ནི་ཁོང་གིས་བསྟན་པའི་གི་ཆོས་དེ་སྟོན་པ་ཤཱཀྱ་ཐུབ་པ་ནས་བཟུང་སྟེ་གཅིག་ནས་གཅིག་བར་མ་ཆད་པར་བརྒྱུད་ནས། ད་སྐྱེས་བུ་དམ་པ་མང་པོས་ཀྱི་ཉམས་སུ་བླངས་ནས། ཨ་ནི་མཐར་རང་གི་རྩ་བའི་བླ་མ་ལ་ཐུག་གི་བར་དུ་ཡོད་བསྡད་པ་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་ལྟ་བླ་མའི་སྐུ་མདུན་ནས་ཆོས་ཞུས་པ་དེ་དང་སྔར་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ནས་ཆོས་ཞུས་པ་གཉིས་པོ་དེ་ཕལ་ཆེར་ཁྱད་པར་མེད་པ་འདྲ་པོ་ཅིག་གསུང་རྒྱུ་གི་ཆོས་དེ་ཡང་གཅིག་པ་རེད། དེ་འདྲ་ཡིན་དུས་ཙང་ནས་ཁྱད་པར་མེད་པ་འདྲ་པོ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་རྒྱུ་མཚན་འདི་འདྲ་ཅིག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན། རང་གི་སློབ་མ་ལ་ཆོས་རྣམ་དག་སྟོན་པའི་དགེ་བའི་བཤེས་གཉེན་ཐམས་ཅད་སངས་རྒྱས་ལྟ་བུ་ཅིག་རེད་ཟེར་ལབ་པ་ཡིན་ན། ཧམ་པ་ཚ་དྲགས་པའམ་ཡང་ན་དོན་ལ་འགལ་བ་མེད་པར་མ་ཟད། དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་ཆགས་ཀྱི་རེད་བསམ་དྲན། དེ་འདྲ་ཡིན་དུས་ད་གཙོ་བོ་དེ་ཕྱི་ཡི་རྣམ་པ་ཐ་མལ་པའི་སྣང་བ། ཐ་མལ་པ་ལ་སྣང་བསྡད་པའི་མི་དེ་ལ་དགེ་བའི་བཤེས་གཉེན་གྱི་མཚན་གཞི་མི་འཇོག་པ། རང་ལ་ཡང་ཆོས་རྣམ་དག་གསུངས་པ་སོགས་ཀྱི་བློ་སྣ་གོང་དུ་ཁྲིད་པར་བྱེད་མཁན་གྱི་ད་དགེ་བའི་གོང་དུ་ཁྲིད་པར་བྱེད་མཁན་གྱི་གང་ཟག་དེ་ལ་དགེ་བའི་བཤེས་གཉེན་དུ་འཇོག་དགོས་ཡ་ཅིག་དེ་འདྲ་ཆགས་བསྡད་ཡོད་པ། དེ་ཙམ་དུ་མ་ཟད་པར་ད་ད་གིན་གོང་དུ་ཞུས་པ་ནང་བཞིན་སྟོན་པ་རྡོ་རྗེ་འཆང་ཁོ་རང་གིས་མ་འོངས་པ་སྙིགས་མའི་དུས་ལ་ང་སློབ་དཔོན་གྱི་གཟུགས་སུ་བྱོན་གྱི་ཡིན། བླ་མའི་གཟུགས་སུ་སྟོན་གྱི་ཡིན་གསུངས་ཡོད་རེད། དེ་གསུང་དགོས་ཡ་ནི་ག་རེ་ཟེར་ན་སྙིགས་མའི་གི་དུས་ལ་ཡ། ཨ་ནི་ཆོས་འདོད་པ་དེ་ཚོའི་གི་ད་ང་སྟོན་པ་རྡོ་རྗེ་འཆང་དང་ད་དངོས་སུ་འཕྲད་ཡོད་མ་རེད། ཆོས་ཉན་པའི་སྐལ་པ་ཆད་སོང་། ཆོས་ཉན་པའི་སྐལ་པ་མེད་བསམ་པ་དེ་འདྲ་དྲན་དགོས་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ང་ད་མྱ་ངན་ལས་འདའ་བའི་ཚུལ་བསྟན་པ་ཡིན་ན་ཡང་དུས་དང་རྣམ་པ་ཐམས་ཅད་དུ་མྱ་ངན་ལས་མི་འདའ་བ་བྱས་ནས་འགྲོ་བའི་དོན་མཛད་བསྡད་ཀྱི་ཡོད། དེ་འདྲའི་དུས་ཙམ་ན་བསྐལ་པ་སྙིགས་མའི་དུས་སུ། ཨ་ནི་གལ་སྲིད་ཁྱོད་རང་ངའི་བསྟན་པ་ལ་ཡང་ཞུགས་པ་ཡིན་ན། དེ་དུས་ངས་ཁྱོད་རང་གི་སློབ་དཔོན་དུ་གྱུར་ནས་སྐལ་པ་དང་མཐུན་པའི་གི་ཆོས་བསྟན་གྱི་ཡིན་ཞེས་བྱས་ད་ལུང་བསྟན་གནང་། འདུག་སེ་བྱས་བཀའ་གནང་ཡོད་རེད་པ། ཡང་ང་ཚོས་དོགས་པ་འདི་འདྲ་ཞིག་ཟ་ཆོག་རེད་པ། ཟ་སྲིད་རེད་པ། བླ་མ་སངས་རྒྱས་ལྟ་ས་དེ་ཁོ་གསང་སྔགས་སྐད་ཆ་རེད། གསང་སྔགས་སྐད་ཆ་རེད་མ་གཏོགས་ནང་པ་སྤྱི་དང་ཐེག་པ་ཐུན་མོང་ལ་ཡོངས་སུ་གྲགས་པའི་སྐད་ཆ་ཞིག་མ་རེད་བསམ་ན་དེ་བདེན་པ་མ་རེད། སྤྱིར་བཏང་ནམ་རྒྱུན་དེ་ལ་གསུང་སྲོལ་ཅིག་འདུག་ག་མདོ་གི་ནང་ལོགས་ལ་ཡོད་པའི་སངས་རྒྱས་འདྲ་པོ་ཅིག་བླ་མ་དེ་སངས་རྒྱས་འདྲ་པོ་ཅིག་ལ་ཡང་ངོས་འཛིན་བྱེད་དགོས་རེད་གསུངས་ཡོད་རེད། སྔགས་སྐབས་ལ་ཡང་སངས་རྒྱས་དངོས་ལ་ཡང་ངོས་འཛིན་བྱེད་དགོས་རེད་གསུངས་ཡོད་རེད་ཟེར་བྱས་དེ་འདྲ་ཅིག་གསུངས། ཁྱད་པར་འདྲ་ཅིག་དབྱེ་བ་རུ་ཕྱེ་གནང་འདུག་གང་ལྟར་ཡང་ད་གང་ལྟར་སངས་རྒྱས་འདྲ་པོའམ་ད་གང་ལྟར་དེ་འདྲ་ཅིག་ལ་ཡང་བལྟ་དགོས་ཡོད་རེད། དེ་འདྲ་ཡིན་དུས་ཙམ་ད་ང་རང་ཚོ་ལ་ཡང་དགོས་ཡ་དེ་ག་རེ་རེད་ཟེར་ན། དེ་འདྲ་བའི་གི་ལམ་སྟོན་བྱེད་མཁན་གྱི་བླ་མ་དེ་གཅིག་པུ་མ་ཡིན་པ། དེ་དང་འདྲ་པོ་གཅིག་གི་གལ་ཆེན་པོ་གཅིག་ག་རེ་ཡོད་རེད་ཟེར་ན། ཡིད་ཆེས་དགོས་ཡ་དེ་གལ་ཆེན་པོ་ཆགས་རེད། ཡིད་ཆེས་མེད་པ་ཡིན་ན། དེ་ནས་སངས་རྒྱས་དངོས་ཕེབས་པ་ཡིན་ན་དཀའ་ལས་ཁག་པོ་རེད། ག་རེ་ཟེར་ན་དཔེར་ན་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་གྱི་ཁམས་ལ་ད་མི་ལོ་80་ལྷག་བཞུགས་པ་རེད་པ། 80་ལྷག་བཞུགས་ནས་ད་མི་མང་པོ་ཞིག་ཁོང་ལ་དད་པ་དང་ཡིད་ཆེས་ཡོད་རེད། ད་ནང་བཞིན་ཁོང་གི་རྗེས་སུ་ཞུགས་ནས་གྲོལ་བ་ཐོབ་པ་ཡང་མང་པོ་ཡོད་རེད་པ། ཡང་ཁོང་ལ་དད་པ་མི་བཞག་མཁན། རིན་ཐང་མི་བརྩི་མཁན། ཐ་ན་དོ་སྣང་ཙམ་ཡང་མི་བྱེད་མཁན་འདི་འདྲའི་མང་པོ་ཡོད་རེད་པ། ལྷག་པར་དུ་བདུད་ལྷས་བྱིན་འདྲ་པོ་ཅིག་ཡིན་ན་ད་ག་སེ་མི་ཅིག་མ་རེད། སངས་རྒྱས་ཁོ་རང་གི་སྐུ་མཆེད་རེད་པ། སྐུ་མཆེད་ཡིན། སྐུ་མཆེད་ཡིན་མཁན་ཅིག་གིས་ཨ་ནི་སངས་རྒྱས་ལ་ཕྲག་དོག་ཟ་རེད་པ། སྡང་སེམས་སྐྱེས། ཐ་ན་སངས་རྒྱས་སྐུ་བཀྲོངས་ཡག་གི་ཐབས་ཤེས་ཐེངས་མང་པོ་བྱས་པ་རེད་པ། ད་དེ་འདྲ་བའི་གི་མི་དེ་འདྲ་ཡང་བྱུང་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་རྫོགས་པའི་སངས་རྒྱས་ལྟ་བུ་ལ་ཡང་འབྲེལ་བ་བཟང་པོ་འཇོག་མཁན། འབྲེལ་བ་ངན་པ་འཇོག་མཁན། འབྲེལ་བ་རྩ་ནས་མི་འཇོག་མཁན་དེ་འདྲས་ཀྱི་ད་རིགས་མི་འདྲ་བ་མང་པོ་ཅིག་བྱུང་ཡོད་རེད། བྱུང་ཡོད་པ་རེད་མ་གཏོགས་པའི་སངས་རྒྱས་པའི་ཕ་གིར་བཞུགས་ཡོད་པ་ཙམ་ཞིག་གིས་དད་པ་མི་ཐམས་ཅད་དད་པ་སྐྱེ་གི་རེད་པས་ཟེར་ན་དེ་ངེས་པ་ཡོད་མ་རེད། གྲོལ་བ་ཐོབ་གི་རེད་པས་ཟེར་ན་དེ་ངེས་པ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་གཙོ་བོ་དེ་རང་ངོས་ནས་དད་པ་དང་ཡིད་ཆེས་ཡོད་དགོས་ཡ་དེ་གལ་ཆེན་པོ་ཡིན་པ་ཅིག་དེས་སྟོན་གི་འདུག་བ། དེ་འདྲ་ཡིན་དུས་ཙང་ནས་དད་པ་ཡིད་ཆེས་ཡོད་པ་དེ་དང་། ཨ་ནི་ག་རེ་ཞུ་རེད་ཅིག་བླ་མ་སྟོན་པ་ཡོད་པ་དེ་གཉིས་གལ་ཆེ་ཆུང་འདྲ་པོ་དེ་གཅིག་པ་རེད་འདུག་བ། མཚམས་མཚམས་ཡིད་ཆེས་ཡོད་པ་དེ་ཨ་ནི་ག་རེ་ཞུ་རེད། ལམ་སྟོན་གྱི་ཡོད་པ་དེ་ལས་གལ་ཆེ་རུ་ཆགས། མཚམས་མཚམས་དེ་གལ་ཆེ་ཆགས་པའི་གནས་སྐབས་དེ་འདྲ་ཡོང་བསྡད་ཀྱི།